ད་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། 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 ཁྲུང་ཁྲུང་། ཁྲུང་ཁྲུང་། ཁྲུང་། ཁྲུང་ཁྲུང་། Crane. Crane. དེ་དེ་crane. བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ལ། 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 ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། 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 ཙ་ཀ་བཏགས་ཀ་ཡ་བཏགས་ཙྱ་འགྲེང་བུ་ཙྱེ། ཙ་ཀ་བཏགས་ཀ་ཡ་བཏགས་ཙྱ་འགྲེང་བུ་ཙྱེ། ན་ག་ནག་ན་ག་ནག་ན་ག་ནག་ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། རེ་ད་རེད། ར་འགྲེང་བུ་རེ་ད་རེད། བོད་ལ། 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 ཁྲུང་ཁྲུང་། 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 སྐེ་ནག་ཡོད་རེད། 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 སྐེ་ལབ་ན་ག་རེ། རང་ཚོ་སྐེ་ག་བ། རང་ཚོ་སྐེ། སྐེ་ག་བ། རང་ཚོ་ལ་སྐེ་ཡོད་མེད། ཨོ་དེ། འདི་ལ་འོར་ད་སྐེ་ནག་པོ་དེ་ཡིན། དེ་ཁྲུང་ཁྲུང་ད་ན་བྱིའུ་དེ་འདི་གི་ཨ་ནི་སྐེ་ནག་པོ་ཡོད་རེད་ད། བོད་ལ་གོ་ཚོད་ས་འོར་དེ་ད། ཡིན་ད། ཁྲུང་ཁྲུང་། ཁྲུང་ཁྲུང་། བོད་ལ། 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 ཁྲུང་ཁྲུང་། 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 སྐེ་ནག་ཡོད་རེད། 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 ནག་ཡོད་རེད། ཐུགས་རྗེ་ཆེ། ད་འདི་རྒྱལ་དར་ར། རྒྱལ་དར། ང་ཚོ་བོད་ཀྱི་རྒྱལ་དར་ར། ཨོ་ས་ཕ་ལེག་ག་རེ། Tibetan flag ར། རྒྱལ་དར་ར། ད་ངས་ཅིག་ཀློག་ཤར་རོ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། ད་ར་དར། རྒྱལ་དར། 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 བ་ན་རོ་བོ་ད་བོད། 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 ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། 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 གའོ་ན་མ་གནམ། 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 ལ། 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 ཙ་ག་བཏགས་ག་ར་བཏགས་གྲ་འགྲེང་བུ་འགྲེང་ང་འགྲེང་། ཙ་ག་བཏགས་ག་ར་བཏགས་གྲ་འགྲེང་བུ་འགྲེང་ང་འགྲེང་། འའོ་ད་ཞབས་ཀྱུ་འདུ་ག་འདུག་འའོ་ད་ཞབས་ཀྱུ་འདུ་ག་འདུག་བོད་ཀྱི། བོད་ཀྱི། བོད་ཀྱི། རྒྱལ་དར། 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 གནམ་ལ། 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 བསྒྲེངས་འདུག་བསྒྲེངས་འདུག་ཨོ་བསྒྲེངས་འདུག་ལབ་ན་ཡར་བཀྱགས་པ་རེད་ད་ལོ། ཡ་དེ་འདྲ་སེ་ཡར་བཀྱགས་བཞག་པ་ལོ། ད་གོ་ཚོད་ས་འོན་ཏེ་ད་ལོ། ཨོ་ཡ་ད་མཉམ་དུ་ཡིན་ད། ཁྲུང་ཁྲུང་། ཁྲུང་ཁྲུང་། བོད་ལ། བོད་ལ། ཁྲུང་ཁྲུང་། ཁྲུང་ཁྲུང་། སྐེ་ནག་ཡོད་རེད། སྐེ་ནག་སྐེ་ནག་ཡོད་རེད། རྒྱལ་དར། རྒྱལ་དར། བོད་ཀྱི་རྒྱལ་དར། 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 གནམ་ལ་བསྒྲེངས་འདུག་གནམ་ལ་ གནམ་ལ་བསྒྲེངས་འདུག་ཨོ་ཡ་ད་མི་གཅིག་གཅིག་གཅིག་ཀློག་ཡ་ད་ལ། གཞན་པ་ཚང་མ་སྐད་བཀག་དང་པོ་དེ། འདི་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡིན་ད། གཞན་པ་ཚང་མ་སྐད་བཀག་ལོ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་འདིར་ད་འདི་ཀློག་ཤོག་དེ་གཅིག་པོ་ཡ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། རྒྱལ་དར། ཡག་པོ། ད་འདི་ཀློག་ད། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། བོད་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། རྒྱལ་དར། གའོ་ན་མ་གནམ། ལ་གནམ་ལ། ས་ག་བཏགས་སྒ་ར་བཏགས་སྒྲ། འགྲེང་བུ་འགྲེང་ང་འགྲེང་། འའོ་ད་ཞབས་ཀྱུ་འདུ་ག་འདུག་བསྒྲེངས་འདུག་དཔེ་ཡག་པོ། ཨ་ནི་ག་རེ་བསྒྲེངས་འདུག་བོད་ཀྱི་རྒྱལ་དར་གནམ་ལ་བསྒྲེངས་འདུག་བསྒྲེངས་འདུག་ཟེར། གནམ་ལ་དེ་སི་ཀའི་རེད་ད། སི་ཀའི་ལ་དེ་ང་ཚོ་གནམ། ནམ་མཁའ་གནམ། ཨོ་ཡ་ཐུགས་རྗེ་ཆེ། ཡ་དེའི་རྗེས་ལ་དབང་པོ་སྐལ་བཟང་བཟང་པོ། གཞན་པ་ཚང་མ་ཀློག་ཤོག་ཚང་མ་སོ་སོ་ཁུ་གི་སྐད་མ་ལོན་ན་ཀློག་ཤོག་ལ། ཡ་དབང་པོ་སྐལ་བཟང་ཀློག་དང་། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། རྒྱལ་དར། དཔེ་ཡག་པོ། བ་ན་རོ་བོ་ད་བོད། ཨོ། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཐ་ར་ཐར། གི་ཐར། གའོ། གའོ་ན་མ་ས་གནམ། ན་མ་ནམ། ས་ཡོད་མ་རེད། གའོ་ན་མ་ནམ། གའོ། གའོ་ན་མ་ནམ། ལ། གནམ། ལ། ཁ་ར་བཏགས། ས་ཁ་བཏགས་ཁ་ར་བཏགས་ཐ་འགྲེང་བུ་ཐེང་། ས་ཁ་བཏགས་ཁ་ར་བཏགས་ཐ་འགྲེང་བུ་ཐེང་ང་དེང་། འའོ་ད་ཞབས་ཀྱུ་དུ་ག་དུག་དུག་ཟེར་ནི་ག་རེ་རེད། བོད་ཀྱི། བོད་ཀྱི། རྒྱལ་དར། རྒྱལ་དར། གནམ་ལ། གནམ་ལ། བསྒྲེངས་འདུག་བསྒྲེངས་འདུག་བསྒྲེངས་འདུག་ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད་ཀློག་དང་། ལགས་སོ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ཐ་ར་ཐར་རྒྱལ་དར། ཕའོ། ཕ་ན་རོ་ཕོ་ད་བོད། ཁ་ཡ་བཏགས་ཁྱ་གི་གུ་ཀྱི། བོད་ཀྱི། རྒྱལ་དར། རྒྱལ་དར། གའོ་ན་མ་གནམ། གནམ་ལ། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེ་ང་བསྒྲེངས། འའོ་ད་ཞབས་ཀྱུ་དུ་ག་དུག་བསྒྲེངས་འདུག་ད་མཉམ་དུ་ཀློག་ན། བོད་ཀྱི་རྒྱལ་དར་གནམ། གནམ་ལ། གནམ་ལ་བསྒྲེངས། བསྒྲེངས་འདུག་འདུག་བསྒྲེངས་འདུག་ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ་འདི་རྗེས་ལ་གེ་སར་ནི་ད་ཡ་གེ་སར། གེ་སར་ནི་ད་ཀློག་དང་། ཀ་ར་བཏགས་ཀྲ་ད་ཞབས་ཀྱུ་དུ་ང་དུང་། འདི། ལ། ར་ཀ་བཏགས་རྐ། ཀ་ཡ་བཏགས་ཀྱ། རྐྱ་ལ་རྐྱལ། འདི་འདྲ་ཀློག་དང་། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ལ། ད་ར་དར། དཔེ་ཡག་པོ། རྒྱལ་དར་བྱས། རྒྱལ་དར། པ་ན་རོ་པོ་ད། པ་ན་རོ་པོ་ད། ན། པ་ན་རོ། པ་ན་རོ། ད་རེད། ཕ་ན་རོ་ཕོ་ད་བོད་རེད་ལ་ད། ཕ་ན་རོ་ཕོ་ད་བོད། ཁ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ར་ག་བཏགས་རྒ། ག་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། ཀའོ། ཀའོ་ན་ས་གནས། འདི་ག་རེ། ན་མ། ཨོ་ཀའོ་ན་མ་གནམ་བྱས། ཨོ། ཀའོ་ན་མ་གནམ། ལ། ས་ཀ་བཏགས་སྐ། ཀ་ར་བཏགས་སྐྲ། ད་འགྲེང་བུ་དེ་ང་དེང་། ཧའོ། ད་ཞབས་ཀྱུ་དུ་ག་དུག་དཔེ་ཡག་པོ། ཨོ་ཡ་ཨ་ནི་མཉམ་དུ་ཀློག་ན། This good. ཧ་གོ་གི་མེད། ཨ་ཡ་བོད་ཀྱི་ལ་ཡ་བོད་ཀྱི། བོད་ཀྱི། རྒྱལ་དར། རྒྱལ་དར། གནམ་ལ། གནམ་ལ། བསྒྲེངས་འདུག་བསྒྲེངས་འདུག་ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་ངག་དབང་སྟོབས་འབྱོར། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། རྒྱལ་དར། ཡག་པོ། ཕ་ན་རོ་ཕོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། བོད་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། རྒྱལ་དར། ཀའོ་ན་མ་གནམ། ལ་གནམ་ལ། ས་ཀ་བཏགས་སྐ། ར་བཏགས་སྐྲ། འགྲེང་བུ་དེ་ང་དེང་། འའོ་ད་ཞབས་ཀྱུ་དུ་དུ་ག་དུག་བོད་ཀྱི་རྒྱལ་དར་གནམ་ལ་ལེན་འདུག་བསྒྲེངས་འདུག་བསྒྲེངས་འདུག་བསྒྲེངས་འདུག་ཐུགས་རྗེ་ཆེ། ཡ་ད་ཨི་དབང་ཚེ་རིང་དང་ཨི་དབང་ཚེ་རིང་ངའི་རྗེས་ལ་ཀློག་ཤོག་ལོ། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་སྐད་གློད་ཤོག་ཨ་ལ། ཨོ་ཡ། ར་ག་བཏགས་རྒ་ཡ་བཏགས། ར་ག་བཏགས་རྒ་ཡ་བཏགས། རྒྱ་ལ་རྒྱལ། རྒྱ་ལ་རྒྱལ། ད་ར་དར། ད་ར་དར། རྒྱལ་དར། རྒྱལ་དར། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། བོད་ཀྱི། བོད་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། ད་ར་དར། གའོ་ན་མ་གནམ། གའོ་ན་མ་གནམ། ལ། ལ། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ། ལྡི་ང་ལྡིང་། ལྡི་ང་ལྡིང་། འའོ་ད་ཞབས་ཀྱུ་འདུ་ག་འདུག། འའོ་ད་ཞབས་ཀྱུ་འདུ་ག་འདུག། བོད་ཀྱི། བོད་ཀྱི། རྒྱལ་དར། རྒྱལ་དར། གནམ་ལ། གནམ་ལ། ལྡིང་འདུག། ལྡིང་འདུག། ཐུགས་རྗེ་ཆེ། ཡ་ད་བསྟན་འཛིན་རྣམ་དག་ཡིན་ད། བསྟན་འཛིན་རྣམ་དག། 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 ལ། འོ་འདི་ཀློག་དང་། འདི་ཀློག་དང་། རྒྱལ་དར་གྱི་ཅིག་ཀློག་དང་། འདི་ཀློག་དང་། རྒྱལ་དར། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་ར་དར། གའོ་ན་མ་གནམ། ལ། ས་ག་བཏགས་སྒ་ར་བཏགས་སྒྲ་ལྡི་ང་ལྡིང་། འའོ་ད་ཞབས་ཀྱུ་འདུ་ག་འདུག། བོད་ཀྱི། བོད་ཀྱི། རྒྱལ་དར། རྒྱལ་དར། གནམ་ལ། འགྱིང་འདུག། འགྲེང་འདུག། འགྲེང་འགྲེང་། འགྲེང་འདུག། ཨོ་ཡ། ཐུགས་རྗེ་ཆེ། ཡ་ད་འདི་མི་གཅིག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 ་ཀློག་ཡ་རེད་ད་ལོ། མི་གཅིག་གཅིག་དེ་འདི་བར་དུ་མི་གཅིག་དང་པོ་དེ་བསྟན་འཛིན་རྣམ་དག་ཡིན་ད། བསྟན་འཛིན་རྣམ་དག། བསྟན་འཛིན་རྣམ་དག་ཀློག་དང་། འདི་ནི་འདི་བར་དུ་ཀློག་དང་། བསྟན་འཛིན་རྣམ་དག། བསྟན་འཛིན་རྣམ་དག། ལ་ལ་ལ། འདི་བར་དུ་ཀློག་དང་། དེ་ཁ་ཐུག་ཕྱིན་འདི་བར་དུ་ང་བར་དུ་ཀློག་དང་། ག་ང་གང་། དེ་དང་པོ་ནས། ཀ་ང་ཀང་། གང་། ག་ང་གང་། འ་ང་འང་། ང་ང་ངང་། འོ་ཡ་ཐུགས་རྗེ་ཆེ། ཏིས་ཏིས། དེ་ན་ང་ཅིག་འདུག་ཨ་ནི་རྗེས་འཇུག་ང་རེད་ད་ལོ། དེ་ཚང་མ་ག་རེ་རེད། གསལ་བྱེད་30་ལ་རྗེས་འཇུག་ང་སྦྱར་བཞག་ཡོད་རེད་ཡ། ཡ་དེའི་རྗེས་ལ་ངང་སྟོབས་འབྱོར། ངང་སྟོབས་འབྱོར་དང་ངང་སྟོབས་འབྱོར་རྗེས་ལ་འདིར་ད་ཨི་དབང་ཚེ་རིང་རེད། ངང་སྟོབས་འབྱོར་ཀློག་དང་འདི་རེད། ཅ་ང་ཅང་། ཅ་ང་ཅང་། ཇ་ང་ཇང་། ཉ་ང་ཉང་། ཨོ་ཡ་ད་ཨི་དབང་ཚེ་རིང་ད། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་ངས་རྗེས་ཀློག་ཤོག་ལོ། ཏ་ང་ཏང་། ཏ་ང་ཏང་། ཐ་ང་ཐང་། ཐ་ང་ཐང་། བ་ང་བང་། བ་ང་བང་། ན་ང་ནང་། ན་ང་ནང་། ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་དབང་པོ་སྐལ་བཟང་བཟང་པོ། པ་ང་པང་། ཕ་ང་ཕང་། བ་ང་བང་། མ་ང་མང་། ཨོ་ཡ་འདི་རྗེས་ལ་གེ་སར་ནི་ད། ཀ་ང་ཀང་། ཙ་ང་ཙང་། འོ་འདི་ལ་ད་ཙ་ང་ཙང་། ཙ་ང་ཙང་། ཙ་ང་ཙང་། ཛ་ང་ཛང་། ཝ་ང་ཝང་། ཐུགས་རྗེ་ཆེ། ཡ་འདི་རྗེས་ལ་ཚེ་དབང་འཇིགས་མེད། ན་ང་ནང་། འདི། ཤ་ང་ཤང་། ས་ང་སང་། འ་ང་འང་། ཡ་ང་ཡང་། ཨོ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་བསྟན་འཛིན་ལེགས་ལྡན། ར་ང་རང་། ལ་ང་ལང་། ཤ་ང་ཤང་། ས་ང་སང་། ཧ་ང་ཧང་། འ་ང་འང་། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ལོ་ཚང་མ། ཡ་ད་འདི་རྗེས་ག་ར་འདི་རྗེས་ལ་འདིར་ད་ལོ། རང་ཚོ་ནད་པ་ཆགས་ན་ག་པར་འགྲོ་གི་ཡོད། སྨན་ཁང་ལ་འགྲོ་གི་རེད། ཨོ་ཡ་སྨན་ཁང་ལ་ག་རེ་ཡོད་རེད། ཌོག་ཊར། ཌོག་ཊར། ཌོག་ཊར་བྱས། ཨ་ནི་ཌོག་ཊར་ལ་ག་ལབ་དགོས་རེད། ང་ཚོ་བོད་སྐད་ཐོག་ནས་ག་རེ་རེད། སྨན་པ་ལབ་དགོས་རེད། མགོ་ཚོས་སོང་། སྨན་པ། ཨེམ་ཆི་ལབ་ཡོད། ང་ཚོ་ཁ་ཤས་ཀྱིས་ཨེམ་ཆི་ལབ་དགོས་རེད། ཨ་ནི་སྨན་པ་ལབ་དགོས་རེད་ད། མགོ་ཚོས་སོང་། སྨན་པ་རྩ་ལ་ཨ་ནི་བརྟག་དཔྱད་བྱས་འགྲོ། ཅེག་བྱས་འགྲོ་ར། ན་ཚ་ག་འདྲས་འདུག་ལྟ་རོ། ད་ང་ཚོ་ཡིན་ད། མཉམ་དུ་ཀློག་ཡིན་ད། ཚང་མ་སྐད་གློད་ཨ་ལོ། ཚང་མ་སྐད་གློད་ཤོག་ཨ་ལོ། ཚང་མ་སྐད་གློད་ཨ། ཚང་མ་སྐད་གློད་ཤོག་ལོ། ཡིན་ད། གེ་སར་ནི་ད་སྐད་གློད་ཨ། གེ་སར་ནི་ད་ཨི་དབང་ཚེ་རིང་ཚང་མ་སྐད་གློད་ཤོག་ལོ། བསྟན་འཛིན་རྣམ་དག། ན་ད་ནད། ན་ད་ནད། པ། པ། ནད་པ། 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 ཐ་ག་ཐག་ཐ་ག་ཐག་པ། པ། ཐག་པ། ཐག་པ། ཨོ་ཡ། ས་མ་བཏགས་སྨ་ན་སྨན། ས་མ་བཏགས་སྨ་ན་ས་མ་བཏགས་སྨ་ན་སྨན། པ་ས་པས། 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 སྨན་པས། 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 ན་ད་ནད། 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 པ་ར་པར། པ་ར་པར། བའོ་ར་ཏ་བཏགས་རྟ་ག་རྟག་བའོ་ར་ཏ་བཏགས་རྟ་ག་རྟག་དའོ་པ་ཡ་བཏགས་དཔྱ་ད་དཔྱད། དའོ་པ་ཡ་བཏགས་དཔྱ་ད་དཔྱད། དཔྱ་ད་དཔྱད་ད། དའོ་པ་ཡ་བཏགས་དཔྱ་ད་དཔྱད། དཔྱ་ད་དཔྱད། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། ས་བྱས། སྨན་པས། སྨན་པས། ནད་པར། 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 བརྟག་དཔྱད་བྱས། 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 ཨོ་ཡ། ཚང་མ་ཡི་གེ་ལ་ལྟ་ཤོག་ལོ། ཡི་གེ་ག་རེ་ག་རེ་བྲིས་འདུག་ལྟ་ཤོག་ལོ། ཨོ། ཐ་ག་ཐག་ཐ་ག་ཐག་ཐ་ག་ཐག་པ། པ། པ། ཐག་པ། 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 འའོ་ད་གི་གུ་འདི། འའོ་ད་འའོ་ད་གི་གུ་འདི། ཆ་ད་ཆད། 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 ག་ར་བཏགས་གྲ་བ་ས་གྲབས། ག་ར་བཏགས་གྲ་བ་ས་གྲབས། འའོ་ད་ཞབས་ཀྱུ་འདུ་ག་འདུག་ཞབས་ཀྱུ་འདུ་ག་འདུག་འའོ་ད་ཞབས་ཀྱུ་འདུ་ག་འདུག་ཐག་པ་འདི། ཐག་པ་འདི། ཐག་པ་འདི། ཆད་གྲབས་འདུག་ཆད་གྲབས་འདུག་ཆད་གྲབས་འདུག་ཨོ་ཡ། ཐག་པ་འདི་ཆད་འགྲོ་འདུག་ད་ལབ་སྐད་ཆ་བཤད་རུ་འགོ་ཚུགས་ས། ཨོ་དེའི་ཆད། ཡ་ད་མི་གཅིག་གཅིག་གཅིག་ཀློག་ཡིན་ད་ལོ། མི་གཅིག་གཅིག་མི་གཅིག་གཅིག་ངས་ཡ་དང་པོ་ཚང་མ་སྐད་བཀག་ལོ། ཚང་མ་སྐད་བཀག་ཞིག་ངས་མི་གཅིག་གཅིག་ལ་ལབ་ཀྱི་ཡིན་ད་ལོ། ཨོ་དང་པོ་དེ་དེ་ཡིན་ད། ཨི་ཝང་ཚེ་རིང་ཡིན་ད། ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་ངས་ཁྱེད་ལ་ཀློག་ཤོག་ཨ་ལོ། གཞན་པ་ཚང་མ་སྐད་བཀག་གཞན་པ་ཚང་མ་དེ་སྐད་བཀག་ནས་ཀློག་ན་འགྲིག་གོ། ན་ད་ནད། ཨི་ཝང་ཚེ་རིང་ཡི་གེ་ལྟ་ལོ། ན་ད་ནད། ན་ད་ནད། པ། པ། ནད་པ། ནད་པ། ས་མ་བཏགས་སྨ་ན་སྨན། ས་མ་བཏགས་སྨ་ན་སྨན། པ་ས་པས། པ་ས་པས། སྨན་པས། སྨན་པས། ན་ད་ནད། ན་ད་ནད། པ་ར་པར། པ་ར་པར། ནད་པར། ནད་པར། བའོ་ར་ཏ་བཏགས་རྟ་ག་རྟག་བའོ་ར་ཏ་བཏགས་རྟ་ག་རྟག་དའོ་པ་ཡ་བཏགས་དཔྱ་ད་དཔྱད། དའོ་ཡ་བཏགས་དཔྱ་ད་དཔྱད། དཔེ་དཔེ་ཡག་པོ། དའོ། དའོ། པ་ཡ་བཏགས། པ་ཡ་བཏགས། དཔྱ་ད་དཔྱད། དཔྱ་ད་དཔྱད། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། ཐ་ག་ཐག་ཐ་ག་ཐག་པ། པ། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ཆ་ད་ཆད། ཆ་ད་ཆད། ག་ར་བཏགས་གྲ་བ་ས་གྲབས། ག་ར་བཏགས་གྲ་བ་ས་གྲབས། འའོ་ད་ཞབས་ཀྱུ་འདུ་ག་འདུག་འའོ་ད་ཞབས་ཀྱུ་ད་གི་གུ་འདུ་ག་འདུག་ད་ཞབས་ཀྱུ། འའོ་ད་ཞབས་ཀྱུ་འདུ་ག་འའོ་ད་ཞབས་ཀྱུ་འདུ་ག་འདུག་ཐག་པ་འདི། ཐག་པ་འདི། ཆད་གྲབས་འདུག་ཆད་གྲབས་འདུག་དཔེ་ཡག་པོ། སྨན་པས། སྨན་པས། ནད་པར། ནད་པར། བརྟག་དཔྱད་བྱས། བརྟག་དཔྱད་བྱས། ཐུགས་རྗེ་ཆེ། དཔེ་ཡག་པོ། འོ་ཡ། ཡ་འདི་རྗེས་ལ་གེ་སར་ནི་ཏ། གེ་སར་ནི་ཏ་ཡིན་ད། ན་ད་ནད་པ། ན་ད་ནད་པ། ནད་པ། ནད་པ། འོ་ཡ་ནད་པ་བྱས། ཐ་ག་ཐག་ཐ་ག་ཐག་པ། པ། ཐག་པ། ཐག་པ། དཔེ་ཡག་པོ། ས་མ་བཏགས་སྨ་ན་སྨན། པ་ས་པས། ས་མ་བཏགས་སྨ་ན་སྨན། པ་ས་པས། སྨན་པས། སྨན་པས། ན་ད་ནད། ན་ད་ནད། པ་ར་པར། པ་ར་པར། ནད་པར། ནད་པར། བའོ་ར་ཏ་བཏགས་རྟ་ག་རྟག་བའོ་ར་ཏ་བཏགས་རྟ་ག་རྟག་དའོ་པ་ཡ་བཏགས་དཔྱ་ད་དཔྱད། བའོ་ར་ཏ་པ་ཡ་བཏགས་དཔྱ་ད་དཔྱད། བ་ཡ་བཏགས་བྱ་ས་བྱས། བ་ཡ་བཏགས་བྱ་ས་བྱས། སྨན་པས། སྨན་པས། ནད་པར། ནད་པར། བརྟག་དཔྱད་བྱས། བརྟག་དཔྱད་བྱས། ཐ་ག་ཐག་ཐ་ག་ཐག་པ། པ། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ཆ་ད་ཆད། ཆ་ད་ཆད། ག་ར་བཏགས་གྲ་བ་ས་གྲབས། ག་ར་བཏགས་གྲ་བ་ས་གྲབས། འའོ་ད་ཞབས་ཀྱུ་འདུ་ག་འདུག་འའོ་ད་ཞབས་ཀྱུ་འདུ་བ་ས་འདུག་ཐག་པ་འདི། ཐག་པ་འདི། ཆད་གྲབས་འདུག་ བྱེད་ཐབས་འདུག་ཨོ་ཐུགས་རྗེ་ཆེ། ཡ་འདིའི་རྗེས་ལ་ངང་སྟོབས་འབྱོར། ངང་སྟོབས་འབྱོར་ཀློག་དང་། ཏ་ཀ་བཏགས་པ་ནོ་ན། ག་རེ་ལ། ཡིན་མ་ཀློག་ཤ་འགྲིག་ས་རེད། ན་ད་ནེ་པ་ནེ་པ། ཏ་མ་བཏགས་མ་ན་མན། པ་ས་པེ་མན་པེ། ན་ད་ནེ་པ་ར་པར་ནེ་པར། པའོ། ར་ཏ་བཏགས་རྟ་རྟགས། ཏའོ་པ་ཡ་བཏགས་ཆ་ཏ་ཆེ་རྟགས་ཆེ། ས་ཡ་བཏགས་ཆ་ས་ཆེ། མན་པེ་ན་ན་པར་རྟགས་ཆེ་ཤེས། སྨན་པ་ལབ་ན་ག་རེ་རེད། ད་ཌོག་ཊར། ཌོག་ཊར་གྱི་ཨ་ནི་པེ་ཤན་ཡོད་དེ་ལ་ཨ་ནི་བརྟག་དཔྱད་བྱས་རེད་ལབ་པ་རེད། ཡ་ད་འདི་ཀློག་དང་། ཏ་ཀ་བཏགས་པ་བཏགས་པ། བཏགས་པ་དེ་བྱེད་ཐབས་འདུག་ད་བརྗོད་ལོག་རྒྱག་ད་བརྗོད་ལོག་རྒྱག་ད། ཏ་ཀ་བཏགས་པ་བཏགས་པ། འའོ་ཏ་གི་གུ་ཏི། ད་ད་ཆེ། ཏ་ར་བཏགས་རྟ་པ་ས་ཏབ། བྱེད་ཐབས། འའོ་ཏ་ཞབས་ཀྱུ་ཏུ་ག་ཏུག་ཨོ་ལྷག་པ་འདི་བྱེད་གྲབས་འདུག་ཟེར། འོ་ཡ། ད་ཐུགས་རྗེ་ཆེ། ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད་གཅིག་ཀློག་ཀློག་དང་། ན་ད་ནེ་པ་ནེ་པ། ནེ་པ་དེ་དོ་ཧ། ས་མ་བཏགས་སྨ་ན་སྨན། པ་ས་པེ་སྨན་པེ། སྨན་པེ། ནེ་པེ་ནེ་པར། སྨན་པེ་སྨན་པེ། སྨན་པེ། ནེ་པ་ནེ་པར། ཏའོ་ར་ཏ་བཏགས་རྟ་ག་རྟགས། ཏའོ་པ་ཡ་བཏགས་ཆ་ཏ་ཆེ། པ་ཡ་བཏགས་ཆ་ས་ཆེ། སྨན་པེ་སྨན་པེ་ནེ་སྨན་པེ་ནེ་པར། ཏ་ཏ་ཆེ་ཏ་ཆེ་པེ། ཆེ། ཆེ། ཨ་ཡ་ནི་ད་དེ། ཐ་ཀ་ཐག་པ་ཐག་པ། ཐག་པ། ཐག་པ་འདི། ཆ་ས་ཆེ། ཁ་ར་ཏ་ཁ་ར་ཏ་ད། ཆ་ཏ་ཆ་ཏ་ཆེ། ཁ་ར་ཏ་ད། ཁ་ར་ཏ་ད་པ་སེ་དབ། ཨོ་ཏ་ཞབས་ཀྱུ་ཏུ་ག་དུག་ཨ་ནི། ཐ་ཐ་ཐ་ཐག་པ། ཐག་པ་འདི། ཆེ། ཆེ་དབ། ཆེ་དེབ། ཆེ་དབ་འདུག་དཔེ་ཡག་པོ་ཐུགས་རྗེ་ཆེ། ཨོ་ཡ་ད་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ལགས། ཀློག་འདི་ཀློག་དང་། ན་ད་ནེ་པ་ནེ་པ། ས་མ་བཏགས་སྨ་ན་སྨན། པ་ས་པེ་སྨན་པེ། ན་ད་ནེ་པ་ར་པར་ནེ་པར། ཏའོ་ར་ཏ་བཏགས་རྟ་ག་རྟགས། ཏའོ་པ་ཡ་བཏགས་ཆ། པའོ་ཏ་པའོ་པ་པའོ་ཕ་ཡ་བཏགས་ཆ། ཏའོ་པ་ཡ་བཏགས་པ། ཏའོ་པ་ཡ་བཏགས་པ། ཅ་ཏ་ཅེ། ཏའོ་པ་ཡ་བཏགས་ཅ་ཏ་ཅེ། ཏའོ་པ་ཡ་བཏགས་ཅ་ཏ་ཅེ། པ་ཡ་བཏགས་ཇ་ས་ཇེ། དཔེ་ཡག་པོ། ཨ་ནི། ཐ་ག་ཐག་པ་ཐག་པ། ཧའོ་ད་གི་གུ་དི། ཆ་ད་ཆེ། ག་ར་བཏགས་གྲ་བ་ས་གྲབ། ཧའོ་ད་ཞབས་ཀྱུ་དུ་ག་དུག་ཨ་ནི། ཐག་པ་འདི་ཆེ་དུག་འདུག་ཡ་ཡ་ཡ། འདི་ག་རེ། ག་ར་བཏགས་གྲ་བ། གྲ་བ་ཟེར། ཆེ་གྲབ། ཆེ་གྲབ། ཆེ་གྲབ་འདུག་འདུག་ཨོ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་དབང་པོ་སྐལ་བཟང་བཟང་པོ་ཡ། ན་ང་ནང་ན། ན་ད་ནི། ནད་པ། ནད་པ་བྱས་ཨོ། ས་པ་བཏགས་སྤ་ན་རོ་སྤོ། ག་འདྲ་ཟེར་ལེ། ན། ས་མ་བཏགས་སྨ། ན། ས་མ་བཏགས་སྨན་ན་སྨན། ས་མ་བཏགས་སྨན་ན་སྨན། ཕ་ས། ཕ་ས། པ་ས། སྨན་པ། པས། སྨན་པས། སྨན་པས། ན། ན་ད་ནི། པ་ར་པར། ནད་པར། བའོ་ཏ། ར་ཏ་བཏགས་རྟ། ག་ཟེར། ར་ཏ་བཏགས་རྟ་ག་རྟགས། བའོ། དའོ། པ། པ་ཡ། པ་ཡ་བཏགས་ཏ། པ་ཡ་བཏགས་ཏ། དང་པོ་དུ་པ་ཡ་བཏགས་ག་ལ་རེད། པ་ཡ་བཏགས་ག་རེ་རེད། པ་ཡ་བཏགས། པ་ཡ་བཏགས། པྱ། ཞབས་ཀྱུ་ཅུ། དང་པོ་པ་ཡ་བཏགས་པྱ། པ་ཡ་བཏགས། ཅ་ད་ཅད། ཅ་ད་ཅད། ཨ་ནི། བའོ་ཡ། བའོ་ག་འདྲས། དེའི་འོག་ཏུ་ག་རེ་རེད། བའོ། ཡ་བཏགས། ཨ་ནི་བ་ཡ་བཏགས། བ་ཡ་བཏགས། བྱ། བྱ། ས། ས། བྱས། ཨ་ནི། སྨན་པས། སྨན་པས། ནད་པར། ནད་པར། བརྟག་དཔྱད་བྱས། བརྟག་དཔྱད་བྱས། ཨོ་ཡ། ད་འདི་ཀློག་དང་། ཐ་ག་ཐག་པ། ཐག་པ། བའོ། བའོ། ཐ་གི་གུ་ཐི། ཐག་པ་ཐི། ཆ། ཆ་ང་ཆ་ད་ཆད། ཁ། ཁའོ། མ་རེད། ཁ་ར། ཁ་ར་བཏགས་ཁྲ། པ་ས། ཐག་པ། ཐག་པ་འདི། ཐག་པ་འདི། ཆད་གྲབས། ཆད་གྲབས། འའོ་ད་ཞབས་ཀྱུ་དུ་ག་འདུག་ཐག་པ་འདི། ཐག་པ་འདི་ཆད་གྲབས་འདུག་དཔེ་ཡག་པོ་ད་རེད་ད་ལོ། འོ་ཡ། ཐུགས་རྗེ་ཆེ། ཡ། འདིའི་རྗེས་ལ། བསྟན་འཛིན་རྣམ་དག་བསྟན་འཛིན་རྣམ་དག་ཀློག་ཚར་ཡིན་པས། བསྟན་འཛིན་རྣམ་དག་ང་ཀློག་མེད་དེ། ཡ། ཀློག་དང་ཀློག་དང་། བསྟན་འཛིན་ལ་ཀློག་དང་། ག་འདི། འདི་ནི་མ་ཅིག་ཚང་མ་ཀློག་དང་། ན་ད་ནི་པ། ནད་པ། ས་མ་བཏགས་སྨ་ན་སྨན། བ་ས་བས། དེ་ག་རེ། བ་ས་བ། པ་ས་པས། པས། ན་ད་ནི། བ་ར་བར། བའོ་ར་བཏགས་ར་ད་ག་བརྟག་དའོ་བ་ཡ་བཏགས་བྱ། པ་པ་པ་པ། དེ་པ་རེད་ད། བ་དང་པ་ལོག་རེད་ད། དའོ་པ། པ་ཡ་བཏགས་བྱ་ད་བྱད། བ་ཡ་བཏགས་བྱ་ས་བྱས། དཔེ་ཡག་པོ། ཨ་ནི། སྨན་པས། སྨན་པས། ཐག་པས། ནད་པར། ནད་པར་ཐག་བརྟག་བརྟག་དཔྱད་བྱས། བརྟག་དཔྱད་བྱས། དཔེ་ཡག་པོ། ད་འདི་རོ། ར་ད་ར་ག་རག་པ། རག་པ། དེ་ག་རེ། ཐག་པ། ཐ་ག་ཐག་འའོ་ཐ། ཐ་གི་གུ་ཐི། ཅ་ད་ཅད། ཁ་ར་བཏགས་ཁྲ། བ་ས་ཚ། འའོ་ད་ཞབས་ཀྱུ་དུ་ག་འདུག་ཐག་པ་ཐི། ཅད། ཅད། ཆད། ཆད་གྲབས། ཆད་གྲབས་འདུག་དཔེ་ཡག་པོ། འོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཡ། ད་འདི། ཡ། བསྟན་འཛིན་རྣམ་དག་ཡིན་ད། བསྟན་འཛིན་རྣམ་དག་འདི་གཉིས་ཀློག་དང་། འདི་གཉིས་ཀློག་དང་། ར་ཉ་བཏགས་རྙ། གི་གུ་ངི། ང་རྙིང་། ལ་ཧ། འདི་ནང་ལོགས་ལ་རྗེས་འཇུག་ག་རེ་འདུག་རྗེས་འཇུག་ག་རེ་འདུག་རྗེས་འཇུག་ཚོན་ཁྲ་ག་རེ། དམར་པོ། རྗེས་འཇུག་ཚོན་ཁྲ་དམར་པོ། ཐུགས་རྗེ་ཆེ། འོ་ཡ། འདི་ནང་ལོགས་མགོ་ཅན་ག་རེ། ར། དབྱངས། གི་གུ། མིང་གཞི། ཉ། ཐུགས་རྗེ་ཆེ། འོ་ཡ། འགྲིག་སོང་། འོ་ཡ། ད་འདི་རྗེས་ལ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་འདི་གཉིས་ཀློག་དང་། བསྟན་འཛིན་ལེགས་ལྡན། ང་ལ་ད་ལྟ་རི་ཀོ་ནེག་བྱས་སོང་། ཨ་ལེ་ལེ། ཡ་ཡ། འོ་དེ་ཀློག་དང་། ང་སྐད་ཆ་དྲིས་ཡོད་བསམ་ཁྱོད་ཚོ་ང་ཁྱེད་དགོས་ཀྱི་རེད། ག་རེ་ཀློག་ག་དེ་གཉིས་ཀློག་དང་། ས་ད། ཨོ་ཁེ། ས་ད་བཏགས་སྟ་འགྲེང་བུ་སྟེ་ང་སྟེང་། ར་ཛ་བཏགས་རྫ་ང་རོ་རྫོ་ང་རྫོང་། ཨོ་ཡ། དེའི་ནང་ལོགས་ལ་དབྱངས་ག་རེ་འདུག་ར་ཛ་བཏགས་རྫ་རྫོ་ང་རྫོང་། དེ་ལ་དབྱངས། དབྱངས་ག་རེ། ང་། དབྱངས་ག་རེ་རེད། ང་། དབྱངས་ང་རེད། དབྱངས། དབྱངས། དབྱངས་འདི་ར་ན་ཇ་ར། དབྱངས་ག་ཚོད་རེད། དང་པོ་དབྱངས་ག་ཚོད་རེད། དབྱངས། དབྱངས་བཞི། དབྱངས་བཞི་ནི་འདི་ནང་ལ་དབྱངས་ག་རེ་འདུག་འདི་ག་རེ། ན་རོ། དབྱངས་དེ་ན་རོ་ར། ཨ་ནི་ར་དེ་ག་རེ་རེད། མགོ་ཅན། མགོ་ཅན། ཨ་ནི་མིང་གཞི་དེ་ཇ་བྱས། ཨ་ནི་རྗེས་འཇུག་ག་རེ་རེད། ང་རེད། གོ་ཚོད་ཚད། ཐུགས་རྗེ་ཆེ། ཡ་འདི་རྗེས་ལ་ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད་འདི་གཉིས་ཀློག་དང་། ཧེ་ལོ། ལགས་སོ། ལ་ད་ལ་ད། གོ་འདུག་གོ་འདུག་ང་འདི་ཡང་བསྐྱར་རི་ཀོ་ནེག་བྱས། ཡ་ཡ་གལ་མ་ཡོང་། ཡ་ཚེ་དབང་འཇིགས་མེད་ཀློག་དང་། ཁ་ལ་བཏགས་ཁླ་གི་གུ་ཀླི་ང་གླིང་། དཔེ་ཡག་པོ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཨོ་ཡ། ཁ་ར་བཏགས་ཁྲ་ཁྲུང་། ད་འདི་ནང་ལོགས་ལ་དབྱངས་ག་རེ་རེད་དོ། དབྱངས། ག་རེ། དབྱངས་ཞབས་ཀྱུ། དབྱངས་དབྱངས་ཞབས་ཀྱུ་བྱས། ཨ་ནི་འདི་ལ་འདོགས་ཅན་ཧ་གོ། འདོགས་ཅན་ལབ་ན་ང་ཚོ་ར་བཏགས་ལ་བཏགས་ཡ་བཏགས་ལ་འོག་ལ་ཡོད་རྒྱུ་བྱས་ཨ། འོ་དེ་ན་འདི་འདོགས་ཅན་ག་རེ་དོ། འདི་ར་མགོ་རེད། ར་བཏགས་ར་བཏགས་ར་བཏགས། ར་མགོ་མ་ར་བཏགས། ར་བཏགས་ར་བཏགས། ཨ་ནི་མིང་གཞི་འདི་རེད་ད། མིང་གཞི་ཁ་རེད་ད་ལོ། མིང་གཞི་ཁ། ཨ་ནི་རྗེས་འཇུག་ག་རེ་དོ། དེ་གི་རྗེས་འཇུག་ག་རེ་དོ། ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་འདི་རྗེས་ལ་ཡ་དབང་པོ་སྐལ་བཟང་བཟང་པོ་ཀློག་དང་། ཀློག་དང་། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། དཔེ་ཡག་པོ། ར་ལ་བཏགས་རླ་ན། མ་རེད། ཀ་ལ་བཏགས་ཀླ་ན་རོ་ཀློ་ང་ཀློང་། ཨོ་ཡ། འདི་ནང་ལོགས་ལ་འདོགས་ཅན་ག་རེ་རེད། འདོགས་ཅན། འདོགས་ཅན། ལ། དཔེ་ཡག་པོ། རྗེས་འཇུག་ག་རེ། ང་། ཨ་ནི་མིང་གཞི་ག་རེ། ཀ། དབྱངས་ག་རེ། དབྱངས་དབྱངས། འདི་ནང་ལོགས་དབྱངས་ག་རེ་འདུག་གི་གུ། གི་གུ། གི་གུ་ག་དབྱངས་གི་གུ་ག་འདི་ན་གི་འདི། མ་རེད། འདི་ན་རོ་རེད། ན་རོ་རེད། ཨོ་བྱས་ཙང་ཨོ་འདིར་ད། ཡ་འདི་རྗེས་ལ་གེ་སར་ནི་ཏ་ཀློག་དང་། གེ་སར་ནི་ཏ་འདི་གཉིས་ཀློག་དང་། གེ་སར་ནི་ཏ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ག་གི་གུ་ཀི་ང་ཀིང་། ཀི་ང་ཀིང་བྱས་ཨོ་ནི། ར་ག་བཏགས་རྒ། ག་ཡ་བཏགས་རྒྱ། ག་ཞབས་ཀྱུ་གྱུ་ང་གྱུང་། ཨོ་ཡ། འདི་ནང་ལོགས་མགོ་ཅན་ག་རེ་འདུག་མགོ་ཅན། མགོ་ཅན། ཞབས། མགོ་ཅན། མགོ་ཅན། མགོ་ཅན་ཞབས་ཀྱུ་ལ་མིན་ད། མགོ་ཅན། ར། ར་མགོ་ལ་མགོ། ར། ར་མགོ་ར་ར། ཨ་ནི་མིང་གཞི་ག་རེ། མིང་གཞི། མིང་གཞི་ལབ་ན་དཀྱིལ་མ་ལ་ཡོད་རྒྱུ་དེ་རེད་ད་ལོ། ག་དཔེ་ཡག་པོ། ཨ་ནི་འདོགས་ཅན་ག་རེ། འདོགས་ཅན། ཀྱ། ཡ་བཏགས། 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 ཨ་ནི་དབྱངས་ག་རེ། དབྱངས། བཞི། དབྱངས་ཞབས་ཀྱུ། དབྱངས་ཞབས་ཀྱུ། ཞབས་ཀྱུ། ཨ་ནི་རྗེས་འཇུག་ག་རེ། ཅུ། རྗེས་འཇུག་ག་རེ། འདི་ག་རེ་འདི། ང་། དཔེ་ཡག་པོ། ཐུགས་རྗེ་ཆེ། ཡ་འདི་རྗེས་ལ་ཨི་དབང་ཚེ་རིང་། ངའི་རྗེས་ལ་ཀློག་ཤོག་ཨ། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། ཡིན་ད། ས་ག་བཏགས། ས་ག་བཏགས། སྒ་ར་བཏགས། སྒ་ར་བཏགས། སྒྲ་འགྲེང་བུ། སྒྲ་འགྲེང་བུ། སྒྲེ་ང་སྒྲེང་། སྒྲེ་ང་སྒྲེང་། ཨོ་ཡ། ས་ཀ་བཏགས། ས་ཀ་བཏགས། སྐ་ཡ་བཏགས། སྐ་ཡ་བཏགས། སྐྱ་ན་རོ། སྐྱ་ན་རོ། སྐྱོ་ང་སྐྱོང་། སྐྱོ་ང་སྐྱོང་། ཨོ་ཡ། ད་ཐུགས་རྗེ་ཆེ། དེ་ཡ་ད་དེ་ཡིན་ད། ངག་དབང་སྟོབས་འབྱོར་ཡིན་ད་ལོ། ངག་དབང་ཐུབ་བསྟན་སྟོབས་འབྱོར་ཡིན་ད་ལོ། ཡ་འདི་ཀློག་དང་། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ཡ་འདི་ག་རེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ང་སྐྱོང་། འདི་ག་རེ། ས་ཀ་བཏགས། ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ང་བཀྲེང་། ཨོ་ཡ། ད་འདི་ནང་ལོགས་ལ་དེ་ལྟ་ངག་སྟོབས་འབྱོར། འདི་ནང་ལོགས་ལ་དབྱངས་ག་རེ། འགྲེང་བུ། ཨོ་འདི་ནང་ལོགས་ལ་མགོ་ཅན་ག་རེ། མགོ་ཅན་ཀ། ས་ས་ས། ས། མགོ་ཅན་ས་ས་རེད་ད། ཨ་ནི་ག་རེ་རེད། མིང་གཞི་ག་རེ་རེད། ཀ། ཀ་བྱས། ཨ་ནི་འདོགས་ཅན། ཏ། ར་བཏགས་ར་བཏགས་ར་བཏགས། ར་བཏགས། འདོགས་ཅན་ར་བཏགས་བྱས། ཨ་ནི་རྗེས་འཇུག་ང་ར། ཨོ་ཡ་ཐུགས་རྗེ་ཆེ། ཡ་ད་འདི་ཡིན་ད་འདི། དེ་འདྲ་འདི་ཆུ་ཚོད་ག་རེ་རེད། ཆུ་ཚོད་དེ་10པ་ཡོད་དོ། 10པ་འགོ་ཚུགས་ས། ཆུ་ཚོད་བྱས། ཨ་ནི་འདི་སྐྱེས་པ་ཚེ་རེད། ང་ཚོ་སྐྱེས་པ་འགོ་ཚུགས་ས། ཨོ་ཡ་ད་ངའི་རྗེས་ལ་ཀློག་ཤོག་ལོ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ཆུ་ཚོད། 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 ཆ་ཞབས་ཀྱུ་ཆུ། ཚ་ན་རོ་ཚོ་ད་ཚོད། ཆ་ཞབས་ཀྱུ་ཆུ། ཚ་ན་རོ་ཚོ་ད་ཚོད། བ་འོ་ཅ་ཞབས་ཀྱུ་བཅུ། བ་འོ་ཅ་ཞབས་ཀྱུ་བཅུ། པ། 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 བཅུ་པ། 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 ཡ་ན་རོ་ཡོ་ལ་ཡོལ། ཡ་ན་རོ་ཡོ་ལ་ཡོལ། འ་འོ་ད་ཞབས་ཀྱུ་འདུ་ག་འདུག། འ་འོ་ད་ཞབས་ཀྱུ་འདུ་ག་འདུག། ཆུ་ཚོད་10པ། ཆུ་ཚོད་10པ། ཡོལ་འདུག། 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 དེ་ད། ད་ལྟ་ཆུ་ཚོད་10པ་དང་10དང་སྐར་མ་ག་ཚོད་རེད་འདུག། 10དང་སྐར་མ་8རེད་འདུག། ད་འགོ་ཚུགས་ས་དེ་འདི་ཆུ་ཚོད་དེ་ད། ཆུ་ཚོད་10པ་ཡོལ་བྱས་ཨ་ནི་སྐར་མ་8ལབ་པ་ད། ད་འདི་སྐྱེས་པ་རེད། སྐྱེས་པ། ང་ཚོ་གཟུགས་པོའི་སྐྱེས་པ་ཡོད་ཨ། འོ་འདིར་ད་ལོ། ད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། ས་ཀ་བཏགས་སྐ་ཡ། སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། པ། པ། སྐྱེས་པ། པ། སྐྱེས་པ། སྐྱེས་པ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད་པ། ས་ཀ་བཏགས་སྐ་ཡ་བཏགས་སྐྱ། པ། ལ། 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 ཚ་ད་ཚད། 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 བ་འོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། བ་འོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཡ་བཏགས་རྒྱ་བ་རྒྱབ། སྐྱེས་པ་ལ། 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 ཚད་བརྒྱབ། ཚད་བརྒྱབ། དེ་འདྲ་དེ་འདི་ཚད་བརྒྱབ་ནི་23རེད་ད། ཨིན་ཇི་23རེད། ག་རེ་23རེད། 23འདུག། དཔེ་བཤད་ན་རང་ཚོ་དེ་གོས་ཐུང་སྐྱེས་པ་ག་ཚོད་གོན་དགོས། ངག་སྟོབས་འབྱོར། གོས་ཐུང་སྐྱེས་པ་ག་ཚོད་གོན་དགོས། ཨི་ཊ་ལི་ལ་ནམ་བར་ཡོད་ཡོད་མ་རེད། XL ཡོད་རེད། XL། L དང་། ཨ་རེ། L M འདི་ཡོད་ར། L M XL ཡོད་རེད། རང་ག་རེ་རེད། མི་ཌི་ཡམ་གོན་དགོས། M གོན་དགོས། ང་ནི་M རེད། M རེད། ཨ་ལེ་ལེ། རྒན་ལགས། ཡ། དེ་ལ་ད་ལ་བསྟན་འཛིན་རྣམ་དག་ལ་དང་། ངས་ཨ་ཅེ་པིང་ང་ཤོང་ཨ་ད་ལབ་ད་རེད། ང་ཚོ་ན་འདི་རེད་ད། ཡ་ཡ་འགྲིག་འགྲིག་ལོ། ཨོ་ཁེ། Thank you. Bye. ཡ་ཡ་བས་དེ་བསྟན་འཛིན་རྣམ་དག། ལ། འདི་ངས་རང་ཚོ་ལ་ཚང་མ་བསྐུར་ཚར་ཡིན། འདི་ཡག་པོ་ཅིག་སྦྱང་ཤོག་ལོ། ལགས་སོ། མང་ན་ཀློག་དེབ་ལ་ཡོད་རེད། ཀློག་དེབ་ན་ཡག་པོ་ལྟ་ལོ། ཨོ་ང་ཀློག་དེབ་ལ། དེབ་ནི་ང་དང་གི་སྐད་ཆ་ཅིག PDF ག་རེ་བཏང་ཡིན། ངས་བཏང་ཚར་ཡིན། འོ་དེ་ཚང་མ་བཏང་ཚར་ཡིན། བསྟན་འཛིན་ལེགས་ལྡན་ལ། ཡ་ཡ། ད་དང་པོ་ཡིན་ད། རང་ཚོ་སྐྱེས་པ་ཚད་རོ། ད་འདི་སྐོར་ཚོ་ཚ། འདི་ཆུ་ཚོད་10པ་ཡོལ་འདུག་བྱས། ཨ་ནི་འདི་སྐྱེས་པ་ལ་ཚད་བརྒྱབ། དབང་པོ་སྐལ་བཟང་བཟང་པོ་སྐྱེས་པ་ག་ཚོད་གོན་དགོས། ཨི་ཊ་ལི་གཅིག་པ་ར་དེ་ནམ་པ་ཡོད་མ་ར། ཡོད་མ་རེད། M རེད། M རེད། ཡ་ཡ་འོ་ཐུགས་རྗེ་ཆེ། ཨ་ནི་ཚེ་དབང་འཇིགས་མེད་སྐྱེས་པ་ཚད་ག་ཚོད་གོན་དགོས། གཅིག་པ་རེད། རེད། སྐྱེས་པ་ང་ཚོ་ནའིཀ་སྐྱེས་པ་ཚད་ག་ཚོད་རེད། སྐྱེས་པ་གོས་ཐུང་པེན་པེན། 28རེད། ག་རེ་སའིཛ་སའིཛ། ངས། སྐྱེས་པ་སྐྱེས་པ་སྐྱེས་པ། སྐྱེས་པ་ལབ་ན་ཧ་གོ་ཚ། ཧ་གོ་སོང་། ཡ། འོ་ཡ་ཐུགས་རྗེ་ཆེ། ད་འདི་ཡིན་ད། འདི་རྗེས་ལ་དེ། དང་པོ་འདི་ཡིན་ད། འདི་ཀློག་ཡ་ད། ངའི་རྗེས་ལ་ཀློག་ཤོག་ལོ། སྐྱིབས་ཏོག་ལ་དེ་ས་ཆ་དེ་སྐྱིབས་ཏོག་ཁ་པོ་འདུག་ལ་ཡ། ས་ཆ་དེ་སྐྱིད་པོ་འདུག་ལ་ཡ། ང་ཚོ་འདི་རེད་ད་ལོ། འོ་ཡ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིབས། སྐྱི་ད་སྐྱིབས། སྐྱ་གི་གུ་སྐྱི་ད་སྐྱིབས། མ་འོ་ད་ན་རོ་དོ་ག་མདོག། མ་འོ་ད་ན་རོ་དོ་ག་མདོག། སྐྱིད་ཏོག། སྐྱིད་ཏོག། ཏོག། ས། ས། ཆ། ཆ། འ་འོ་ད་གི་གུ་འདི། འ་འོ་ད་གི་གུ་འདི། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། མ་འོ་ད་ན་རོ་དོ་ག་མདོག། མ་འོ་ད་ན་རོ་དོ་ག་མདོག། ཁ། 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 པ་ན་རོ་པོ། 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 འའོ་ད་ཞབས་ཀྱུ་འདུ་ག་འདུག་འའོ་ད་ཞབས་ཀྱུ་འདུ་ག་འདུག་ས་ཆ་འདི། ས་ཆ་འདི། ས་ཆ་འདི། སྐྱིད་མདོག་ཁ་པོ་འདུག་སྐྱིད་མདོག་ཁ་པོ་སྐྱིད་མདོག་ཁ་པོ་འདུག་ས་ཆ་འདི་སྐྱིད་མདོག་ཁ་པོ་འདི་བྲག་འདུག་འདི་མིང་ལ་བྲག་ལབ་པ་རེད་ད། བྲག་རོ་ད་ག་ཚོ། མཐོང་གི་མི་འདུག་ཨ་བོ། ས་འདི་བསྟན་འཛིན་རིག་ལྡན་མཐོང་མི་འདུག་མཐོང་གི་འདུག་ཨ། སྐྱིད་པོ་མཐོང་གི་མི་འདུག་སྐྱིད་པོ་ག་མཐོང་གི་རེད། སྐྱིད་པོ་ལབ་དེ་ཕིལ་བྱས་རེད། ང་གོ་ཚོད་ས། I'm so happy ལབ་ན་ཧེ་པི་ག་སྟོན་རང་ཧེ་པི་ཡ་ལབ་ཡོད་རེད། སྐྱིད་པོ་དེ་འདུག་ཟེར། སྐྱིད་པོ་དེ་དེ་ར། ང་ཨིང་ལིཤ་ལ་ག་འདྲ་ལབ་རེད། སྐྱིད་པོ་སྐྱིད་པོ་ལབ་ན་སྤྱིར་བཏང་ཧེ་པི་ལབ་ར། ང་སྐྱིད་པོ་ལབ་དེ་དེ་ལབ་ཀྱི། སྙིང་རྗེ་མོ་མཐོང་གོ་ར། ཨོ་དེ་འོ་དེ་འོ་དེ་སྙིང་རྗེ་མོ་མཐོང་གོ་ར། ཨོ་དེ་རེད་འོ་དེ་རེད། སྙིང་རྗེ་མོ་མཐོང་གི་མི་འདུག་ཨ་ལེ་ལེ་སྙིང་རྗེ་མོ་འདི་ས་ཆ་སྙིང་རྗེ་མོ་མཐོང་གི་མི་འདུག་མཐོང་གི་མི་འདུག་ག་བྱེད་ནི་ཡ་ག་རེ་བྱེད་ནི། འདི་དངོས་གནས་བྱས་ན་ང་ཚོ་ཨའི་ལེན་འདུག་ཨ། འདི་ལ་ང་ཚོ་མོང་ཀི་དང་གཞན་པ་འདི་འདྲ་སེམས་ཅན་ཡོད་རེད། ཨ་ནི་འདི་ཁྱོད་ལ་ཨེ་ཊེག་བྱས་ན་ཨ་ནི་ཁྱོད་དེ་རེ་མེད་ཤི་ཐུབ་ཀྱི་རེད། འོ་ད་ཆུ་རེ་མེད། ད་དེ་ལ་ཨའི་ལེན་འདུག་འདི་ནང་ལོ་གླིང་ཕྲན་ཨའི་ལེན་ལ་གླིང་ཕྲན་ལབ་པ་རེད་ད་ལོ། དེ་ལ་འདི། ད་རང་ད་རང་ག་རེ་རེད། སེམས་ཅན་མང་པོ་ཡོད་ན་སྐྱིད་པོ་འདུག་སྐྱིད་སྙིང་རྗེ་པོ་མཐོང་གི་འདུག་སེམས་ཅན་མེད་ན་སྙིང་རྗེ་པོ་མཐོང་གི་འདུག་སེམས་ཅན་མེད་ན་ཡག་པོ་མི་འདུག་སེམས་ཅན་ཡོད་ན་ཡག་པོ་མ་རེད། ཡ་སེམས་ཅན་རང་ལ་སེམས་ཅན་གཞན་པ་དཔེ་བཤད་ན། མོང་ཀི་དང་ད་ནང་བཞིན་སེམས་ཅན་གཞན་པ་སྙིང་རྗེ་པོ་འདྲ་ཡོད་ར། སོ་མ་རྒྱག་མཁན་མི་གཞན་པ་ལ་བདག་ལ་ནི་ཨེ་ཊེག་མ་བྱེད། དཔེ་བཤད་ན་ལ་ཡོན་བྱས་ཊའི་གར་དེ་ཚོ་མེད་ན་སྐྱིད་པོ་མི་འདུག་མོང་ཀི་དེ་ཚོ་ཨེ་ཊེག་བྱེད་ཀྱི་རེད་ད། མོང་ཀི་ལ་ཕར་ཉེས་བཙལ་ན་ཚུར་ཨེ་ཊེག་བྱེད་ཀྱི་རེད། གཞན་པ་མོང་ཀི་ཁོ་ན་བཞག་བཞག་ན་ཉེས་བཙལ་མ་རེད་ད། རང་གི་ཕར་རྡོ་གཞུས་ར་ནི་རྒྱུ་ལས་རེད་དེ་འདྲས། རྒྱ་གར་ལ་ཨེ་འདྲ་རེད། མོང་ཀི་ག་རེ་རེད། ང་ཚོ་དོ་ནང་ལ་སྒང་སྒང་ལ་དོ་ཨེ་འདྲ་ཞིག་དོ་དེ་ཡོད་རེད། ཁོ་ཚོ་དོ་ཨེ་འདྲ་ཞིག་ནས་གཞུས་བསྡད་ཀྱི་རེད་ང་ཚོ་འགྲམ་ལ། བྱས་ཙང་ལས་གཞུས་ཁོ་ཚོས་རྡོ་གཞུས་རེད། ཨ་ལེ། ཡ་ཡ། ད་ང་ཚོ་ཐེངས་མ་གཅིག་ཀློག་ར། འདི་གཅིག་ཀློག་ཨ་ནི་ང་ཚོ་མཚམས་བཞག་ཡིན་ད་ལོ། ཡ་འདི་ཡིན་ད། ཨོ་ཡ་ད་འདི་མི་རེ་གཉིས་གཉིས་གཉིས་ཀློག་ཨ་ལོ། འདི་ད་གང་འདྲ་རེད། རྗེས་འཇུག་ད་ལ་བརྩེགས་འདོགས་ལབ་ན་འདི་རེད། ང་ཚོ་ར་མགོ་ལ་མགོ་ས་མགོ་དང་ཡ་བཏགས་ར་བཏགས་དེ་ཚོ་སྦྱར་རྒྱུ་གི་འདི་ཚིག་རེད། གོ་ཚོད་ས། འདི་མི་རེ་གསུམ་གསུམ་གསུམ་ཀློག་ཡ་ད་ལོ། ཡ་དང་པོ་འདི་ངག་དབང་སྟོབས་འབྱོར་ཀློག་ད། ངག་དབང་སྟོབས་འབྱོར་དང་པོ་འདི་གསུམ་ཀློག་ཨ། འདི་རྗེས་ལ་དབང་པོ་སྐལ་བཟང་བཟང་པོ། འདི་རྗེས་ལ་ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད་རྗེས་ལ་བསྟན་འཛིན་ལེགས་ལྡན། ཨ་ནི་གེ་སར་ནི་ད་ལན་ལེགས་རེད་ད་ལོ། ཉ། ལ་ཆ་བཏགས་ལྕ་འགྲེང་བུ་ལྕེ་ད་ལྕེད། ཡ་ཡ་ཡ་གོ་ནས་གོ་ནས་ག་རེ་འདི། འདི་ག་རེ། ད་ཅ་གི་གུ་ཅི་ད་ཅིག་དཔེ་ཡག་པོ་ཡ། ཀ་ར་བཏགས་ཀྲ་གི་གུ་ཀྲི་ད་ཀྲིག་ཀ་ག་བཏགས་ཀྵ་ཡ་བཏགས་ཀྱ་གི་གུ་ཀྱི་ད་ཀྱིག་དཔེ་ཡག་པོ་ཐུགས་རྗེ་ཆེ། ཡ་དབང་པོ་སྐལ་བཟང་བཟང་པོ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུས། ཀ་ཡ་བཏགས་ག་བ་ཡ་བཏགས་ག་བ་ཡ་བཏགས་མེད་པ་ང་ཚོ་ལ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུས། ར་ག་བཏགས་རྒ་ཞབས་ཀྱུ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ། ཡ་བཏགས་ཡ་བཏགས་མ་འདྲ་ཡ་བཏགས་ཡོད་མ་རེད། ར་ག་བཏགས་ར་ག་བཏགས་རྒ་ཞབས་ཀྱུ་རྒྱུ་ད་རྒྱུས་ལ་ད། ར་ག་བཏགས་རྒ་ཞབས་ཀྱུ་རྒྱུ་ད་རྒྱུས། དཔེ་ཡག་པོ། ར། ད། ར་ད། ད་ད་ད་ད། ད་ར། ད་ར། ད་ར་བཏགས། ཞབས་ཀྱུ་དུ་ང་དུ། ད་ར་བཏགས། ད་ར་བཏགས། དྲ་ཞབས་ཀྱུ། དྲ་ཞབས་ཀྱུ་དྲུ་ད་དྲུས། ད་དྲུས། དཔེ་ཡག་པོ། ད་འདི་ཡ་བཏགས་ཡོད་རེད་འདི་ལ། ར་ག་བཏགས། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུས། འདི་ཚར་ཐུགས་རྗེ་ཆེ། ཡ་ད་ཚེ་དབང་འཇིགས་མེད། ས་ཀ་བཏགས་ས་ཀ་བཏགས་སྐ་འགྲེང་བུ་སྐེ་ད་སྐེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ས་ཀ་བཏགས་སྐ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད། ཐུགས་རྗེ་ཆེ། དཔེ་ཡག་པོ། ཡ་ད་གེ་སར་ནི་ད། མ་རེད། བསྟན་འཛིན་འདི་བསྟན་འཛིན་ལེགས་ལྡན་སྐར་མ་གཅིག་དགོས་ཤིག་ས་ན་རོ་སོ། དེ་སོ། ར་ཙ་བཏགས་རྩ། ས་ན་རོ་སོ། སོ་ད་སོད། སོ་ད་སོད་བྱའོ། ཨ་ནི། ག་ག་ལ་བཏགས་གླ། ལ་ན་རོ་ལོ་ད་ལོ། འདི་ག་རེ། ས་པ་བཏགས། ག་ས་ནི་ད། ས་པ་བཏགས་སྤ་ར་བཏགས་སྤྲ། ད་ན་རོ་དོ་ད་དོ། ཨོ་ཡ་ཐུགས་རྗེ་ཆེ། ཡ་ད་བསྟན་འཛིན་ལེགས་ལྡན་འདི་ནི་གསུམ་གསུམ་ཀློག་དང་། བསྟན་འཛིན་ལེགས་ལྡན་ག་རེ་ཀློག་ན་ཀློག་ད་ར་བཏགས། ག་རེ་རེད། ད་ར་བཏགས་དྲ། ཞབས་ཀྱུ་དྲུ་ད་དྲུ། དྲུ་ད་དྲུ་བྱས་འོང་། དྲུ་ད་དྲུ། ག་རེ་ཀློག་པས། པ་ར་ཧ། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ་ལ་ད་སྤྲེའུ་ལས་ཡོད། ད་ང་ཚོ་དེ་ཉིད་སྤྲེའུ་ལས་ཡོད། འོན་ཏེ། ཏ། ན་རོ་ཏྲོ་ད་ཏྲོ། ཨོ། ཨ་ནི། ཨ་ནི་ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། ཨོ་ཡ་ཐུགས་རྗེ་ཆེ། ད་འདི་དེ་ལ་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་དེ་གསུམ་ཀློག་ཨ་ནི་འགྲོ་ཡ་རེད་ད་ལོ། ཨི་དབང་ཚེ་རིང་། ཡིན་ད། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད་ལ་ད་ཨི་དབང་ཚེ་རིང་། ལ་ཇ་བཏགས་ལྗ་གི་གུ་ལྗི་ག་ལྗིད། ས་པ་བཏགས་སྤ་ར་བཏགས། ས་པ་བཏགས་སྤ་ར་བཏགས། སྤྲ་ན་རོ་སྤྲོ་ད་སྤྲོད། སྤྲ་ན་རོ་སྤྲོ་ག་སྤྲོད། ག་ལ་བཏགས། ག་ལ་བཏགས། ལ་ན་རོ། ལ་ན་རོ། ལོ་ད་ལོད། ལོ་ད་ལོད། ཨོ་ཡ། ཐ་མ་དེ་ལ་ས་ཀ་བཏགས། ས་ཀ་བཏགས། ཀ་ཡ་བཏགས། ཀ་ཡ་བཏགས། ཀྱ་གི་གུ། ཀྱ་གི་གུ། ཀྱི་ད་ཀྱིད། ཀྱི་ད་ཀྱིད། ཨོ་ཡ། ད་ང་ཚོ་དེ་འདྲའི་ཕྱིན་མཚམས་བཞག་ནི་འདི་ཚོ་ངས་དེ་རང་ཚོ་ཚང་